ད་འདི་ངས་ག་སོང་ཡང་ང་ཅིག་ཡོད་མདོག་མདོག་བཤད་ཀྱི་མེད། ད་ངས་སྟོང་ཉིད་ཕལ་ཆེར་རྟོགས་ཡོད་མ་རེད་ཨ། ད་སྟོང་ཉིད་རྟོགས་ཡོད་མ་རེད་དེ། ཡིན་ནའི་སྟོང་པ་ཉིད་ལ་བསམ་བློ་བཏང་ནས་ཕལ་ཆེར་ལོ་ད་ཧ་ལམ་40ཕྱིན་འདུག་བ། 40 50ཕྱིན་ཤག་སྟོང་ཉིད་བསམ་བློ་ཞེ་པོ་ཞིག་བཏང་བ་རེད། ས་འདུག་བྱས་ཡོང་དུས་ཁོ་ཅིག་གོམས་གོམས་གོམས་ཡོང་དུས་ཚིག་གཅིག་ཡིན་ནའི། དཔེར་ན། ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་ཚིག་འདི་ང་ཆུང་ཆུང་སྒང་ནས་འདོན་གྱི་ཡོད་རེད་ད། ལོ་ཕལ་ཆེར་བཅུ་གྲངས་དེ་བ་ནས་འཇིགས་བྱེད་དབང་ཞུས་བྱས་འདོན་གྱི་ཡོད་རེད། རེད་དེ་ད་ཁོ་ད་དེ་ལོ་60ད་ལྷག་དེ་རིང་ལ་ཡ་ཁོ་འདོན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 ་བྱས་ཡིན་ན་དུ་བསམ་བཏང་བསམ་བཏང་བསམ་བཏང་ཡོད་ཙང་ནས་ད་དེ་རིང་ཁ་སང་བསམ་བློ་ཞིག་བཏང་ཡོང་དུས་ཁོ་ལྗིད་ཁོག་རུ་ཏོག་ཙམ་འདུག་ག་ཨོཾ་སུམ་བྷ་ཝ་ཤུདྡྷ། སརྦ་དྷརྨ་སུམ་བྷ་ཝ་ཤུདྡྷ་ཟེར་ལབ་དུས་ཅིག་ལྗིད་ཁོག་རུ་ཏོག་ཙམ་འདུག་ག་བྱས་ཙང་དེ་འདྲ་ཡིན་དུས་གོམས་ན་མ་གཏོགས་ཡོང་ཡ་མི་འདུག་ག་བྱས་ཙང་ཁྱེད་རང་ཚོས་ད་སྟོང་ཉིད་ཀྱི་ལྟ་བ་ཟེར་ཞེས་པས་ད་སྟོང་ཉིད་ཀྱི་ལྟ་བ་ད་དེའི་རིགས་ནི་བས་ད་ག་ཚོད་ཚར་གཅིག་ཐོས། ད་བས་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་གོ་བ་རུ་གོ་རུ་ཆགས་སོང་ན་ཨེ་ན་ཧ་ལམ་པའི་རྟོགས་པ་སྐྱེ་བའི་བཟོ་འདྲ་བྱས་ན་ནོར་འཁྲུལ་ད། དང་། ཐོག་མར་ཐོས་བྱུང་གི་གོ་བ་བཙལ། ད་ཐོས་བྱུང་གི་གོ་བ་ཅིག་ཡོད་བསྡད་པ་དེའི་སྒང་ལ་བསམ་བྱུང་གི་ངེས་པ་རྙེད་པ་ཅིག་བྱས། ད་དེ་ནས་ནི་སྒོམ་དགོས་ཀྱི་ཡོད་རེད། ད་སྒོམ་དུས་ཙ་ནས། སྒོམ་གྱི་ཡོད་ཟེར་ནས་ཅིག་ཁྱུག་ཁྱུག་ཏུ་བསམ་བཏང་པས་ཕན་གྱི་མི་འདུག་བ། ད་ཐུན་དང་ཐུན་མཚམས་ཕྱེ་ནས་སྒོམ་དགོས་ཀྱི་ཡོད་རེད། ད་ཐུན་དང་ཐུན་མཚམས་ཕྱེ་ནས་སྒོམ་པའི་ཁ་ཐུག་ལ་ཨེ་ད། ཁྱེད་རང་ཚོ་ཁ་སང་དེ་ཡན་ལག་བདུན་པ་ཁྱེད་རང་ཚོས་བཏོན་སོང་བ་རེད་པ། ཡན་ལག་བདུན་པ་ཡིན་པ། བཟང་སྤྱོད་ཀྱི་ཡན་ལག་བདུན་པ་དེ་ཁྱེད་རང་ཚོ་བློར་འགྲོ་གི་འདུག་ག་བྱས་ཙང་ངས་ལ་ཅིག་ཚོགས་ཀྱི་ཞིང་གསལ་བཏབ། སྟོན་པ་ཐུབ་པའི་དབང་པོ་དང་ཨེ་ནི་ཅིག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཡོད་པའི་བསམ་བཏང་། ཡང་དེའི་སྒང་ལ་སྣོན་པའི་རྗེ་བཙུན་འཇམ་པའི་དབྱངས་དང་ཅིག་ཨེ་ནི་བྱམས་པ་ལ་སོགས་པ་དེ་ཚོའི་གྲས་གསལ་བཏབ། དོན་དུ་ཁོ་བོད་ཀྱི་ལྷ་བསྐྱེད། དམ་ཚིག་པ་བསྐྱེད། ཡེ་ཤེས་པ་སྤྱན་དྲངས་དང་དགོས་ཡོད་མ་རེད། ཁོ་གང་ལྟར་མདུན་དེ་དེའི་དེ་ཡང་དྲན་པ་བྱས་ནས་དེ་དྲན་ཟིན་ཙ་ནས་དེའི་དེ་གི་གསུང་དེའི་དེ་ལ་བསམ་བློ་བཏང་ན་ཨོ་དེའི་དེ་གི་ཡོན་ཏན་དྲན་ཡོང་འདུག་བ། དཔེར་ན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དེའི་དེ་བསམ་བློ་ཞིག་བཏང་ཡོང་དུས་གཞི་ནས་ཀླུ་སྒྲུབ་ཀྱི་ཡོན་ཏན་ཞིག་མཐོང་ཡོང་འདུག་བ། དད་པ་སྐྱེ་གི་འདུག་བ། ད་དེ་འདྲ་ཡིན་དུས་ཙ་ནས་དེའི་དེ་གི་གསུང་རྗེས་དྲན་གྱི་ཆོ་འཕྲུལ་དེའི་དེ་བསམ་བློ་ཞིག་བཏང་ནས་དེའི་དེ་ཡང་དྲན་པ་བྱས། བསམ་གྱིས་མི་ཁྱབ་པའི་མཁས་པའི་དབང་པོ། མཁས་པ་མཁས་རྐྱང་ཚིག་གི་མཁས་རྐྱང་མཁས་པ་ཙམ་མ་ཡིན་པ་ཉམས་བཞེས་གནང་ནས། གྲུབ་པའི་གོ་འཕང་མཐོན་པོར་གཤེགས་ནས་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་དམ་པ་ཡིན་པ་དེའི་དེ་ཕར་ཅིག་གསལ་བཏབ། དེ་ལ་ཡང་ད་སོ་སོས་སྒོམ་རྒྱག་ཡ་དེའི་དེ་གནད་དུ་འཁེལ་བ་ཞིག་ཡོང་ཡ་ལ་ཡང་ཨེ་ནི་ཡན་ལག་བདུན་པ། བཟང་སྤྱོད་ཀྱི་ཡན་ལག་བདུན་པ་དེའི་དོན། ཨེ་ནི་དེ་ནས་ད་བསམ་བློ་བཏང་བསྡད་རྒྱུ་རེད། བསམ་བློ་བཏང་། ད་བསམ་བློ་བཏང་སྟངས་དེ་དཔྱད་སྒོམ་དང་འཇོག་སྒོམ་ཟེར་ནས་དཔྱད་པ་བྱས་ནས་ངེས་པ་དྲངས། ངེས་པ་ག་རུ་ཅིག་རྙེད་པའི་ཁ་ཐུག་དེ་ཡང་ད་གའི་སྒང་ལ་བློ་ལྷན་ནེ་བཞག་ནས་འཇོག་སྒོམ་བྱས། ཡང་ཅིག་བློའི་ངར་རབ་དེ་དཔེར་ན་སྟོང་ཉིད་སྒོམ་ཡོང་དུས་ཙ་ནས་ཅིག་ཡང་ངོ་བོ་ཉིད་ཀྱི་འོ་ད་ངས་འདི་ཞིག་ལབ་ན་ཡག་པོ་རེད། ངས་ལ་ངེས་འབྱུང་དང་བྱང་ཆུབ་སེམས་ཟེར་དེ་དེ་མ་བསམ་བློ་བཏང་བསམ་བློ་བཏང་སེམས་ལ་ཡ་དཔེ་དངོས་གནས་ཅིག་སེམས་ཀྱི་གཏིང་ནས་དཔེ་གཡོ་ཡོང་ཡག་ཅིག་འགུལ་སྐྱོད་ཐེབས་ཡག་ཅིག་ཅིག་ཡོང་གི་འདུག་ན་ཡང་འདི་ངང་ལ་ཅུང་ཟད་བཞག་ཡང་ཁོའི་རྩི་རུ་དེ་ཏོག་ཙམ་ཤུགས་ཆུང་འགྲོ་གི་འདུག་ན་ཡང་དཔྱད་སྒོམ་བྱས། ཡང་རྒྱུ་མཚན་བསམ་བློ་བཏང་། ཡང་ད་གིན་གྱི་བུ་གི་ག་སོག་རེད། སེམས་ནང་ལ་དཔེ་གསོད་པར་བྱ་ཆགས་བསྡད་པ་དེ་ཡང་ཡ་ག་སོག་རེད། སྐྱབས་སོར་བྱེད་ཀྱི་བྱས། འདུག་བྱས་ནས་ཨེ་ནི་ག་ཚོད་སོང་ནས་ད་རྐྱེན་ཆུང་ཆུང་ཞིག་འཕྲད་པ་ད་ག་ཅིག་སེམས་ལ་ངེས་འབྱུང་གི་བློ་སྐྱེ་ཡ་འདྲ་བོ། བྱང་ཆུབ་སེམས་བློ་སྐྱེ་ཡ་འདྲ་བོ། ད་དེ་ཚོ་འཕྲད་དུས་གོམས་ནས་འགྲོ་རྒྱུ་རེད། ས་བྱང་ཆུབ་སེམས་ཆ་བཞག་ནས། བྱང་ཆུབ་སེམས་ད་ངོ་མ་རྒྱུད་ལ་སྐྱེ་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་བྱང་ཆུབ་སེམས་ཟེར་དུས་ཅིག་བསམ་བློ་བཏང་བསམ་བློ་བཏང་། ད་དེའི་ལོ་ཕལ་ཆེར་30། ཕལ་ཆེར་40ཕྱིན་ཤག་བསམ་བློ་ཞིབ་བཏང་ནས། བྱས་ནས་འོ་ད་འདི་གི་འགྱུར་བ་ཐེབས་ཀྱི་འདུག་ག་འགྱུར་བ་ཐེབས་ཡག་འདུག་ག་ད་གོམས་ནས་བྱུང་བ་རེད་མ་གཏོགས་ཚར་གཅིག་ཤེས་ནས་གོམས་བྱུང་བ་མ་རེད་པ།